ཚང་མ་ལོ་བཀྲ་ཤིས་བདེ་ལེགས། ད་རིང་ང་བོད་མིའི་གཏམ་རྒྱུད་ནས་ཀུན་བཟང་བསྟན་འཛིན་ཡིན། ང་བོད་པ་ཅིག་ཡིན། ད་རིང་གི་ང་ཚོའི་ལེ་ཚན་འདིའི་ནང་ལོགས་ལ་ཨ་ནི་དམིགས་བསལ་གྱི་བོད་ནས་འདུག་སེ་ཚུར་ཕེབས། ད་ག་ནང་བཞིན་རྒྱ་གར་ལ་བཞུགས། དེ་ནས་ཕར་ཨ་རིར་ཕྱིན། དེ་ནས་བོད་ལ་ཡང་བསྐྱར་ཐེངས་མ་ཁ་ཤས་ཀྱི་ཅིག་འགྲོ་ཡ་གི་གོ་སྐབས་རག་པའི་རྒན་ལགས་ཅིག་འདུག་སེ་ཡོད། ཨ་ནི་ད་རིང་ང་ཚོ་གི་དྲི་བ་དྲིས་ལན་འདི་ཨ་ནི་སུ་གཅིག་ལ་དོ་ཕོག་མ་ཡོང་པའི་ཆེད་དུ། ཨ་ནི་རྒན་ལགས་ཀྱི་ཞལ་རས་རེད། ད་ག་ནང་བཞིན་མིང་རེད། ད་ག་ནང་བཞིན་ས་ཆའི་མིང་རེད། དེ་འདྲ་མང་པོ་ཅིག་ང་ཚོ་གི་འདུག་སེ་སྦས་གསང་ངང་ལ་འདུག་སེ་བྱ་ཡ་ཡིན། ཡིན་པ་ཡིན་ནའི་ལས་ཨ་ནི་ད་རིང་གི་དྲི་བ་དྲིས་ལན་འདིའི་ནང་ལོགས་ལ་ང་ཚོ་རྒྱ་གར་ལ་བཞུགས་མཁན་ཡིན་པ་ཡིན་ནའི་རེད། ད་ག་ནང་བཞིན་ཕྱི་རྒྱལ་ལ་བཞུགས་མཁན་ཡིན་པ་ཡིན་ནའི་རེད། ད་ག་ནང་བཞིན་ཨ་ནི་བོད་ནང་ལོགས་བཞུགས་མཁན་ཚོ་ཡིན་པ་ཡིན་ནའི་རེད། བསླབ་བྱ་ལེན་ཡག་གི་ཨ་ནི་ཅིག་བཀའ་མོལ་མང་པོ་ཅིག་དེ་ནས་ཐོན་ཡོང་གི་རེད་བསམ་གྱི་འདུག་དེ་ཡིན་དུས་ཨ་ནི་ད་དེ་དུས་ཚོད་ག་ཚོད་རྒྱུན་རིང་པོ་འགོར་བ་ཡིན་པ་ཡིན་ནའི་དེ་ཡིན་གཅིག་མིན་གཅིག་གཟིགས་རོགས་བྱེད་འདུག་རེ་བ་ཞུ་གི་ཡོད། ཨ་ནི་ཐོག་མ་དེ་ལ་རྒན་ལགས་ལ་ཡ་ད་འདུག་རྒྱ་གར་ལ་ཡ་ག་དུས་ཕེབས་ཡིན་ན། 1985ལོ། ད་དེའི་སྐབས་སུ་ང་ཚོ་བོད་ཀྱི་གནས་སྟངས་དེ་ག་འདྲས་བྱུང་ན། དེའི་སྐབས་སུ་བོད་ཀྱི་གནས་སྟངས་དེ་སྤྱིར་བཏང་བྱས་ན། སྲིད་བྱུས། བོད་བཙན་འཛུལ་བྱས་པ་ནས་བཟུང་སྲིད་བྱུས་ཏོག་ཙམ་ལྷུག་རུ་ཕྱིན་པའི་སྐབས་རེད། དེ་གཙོ་བོ་དེ་རྒྱལ་བ་ཐམས་ཅད་མཁྱེན་པའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ང་ཚོ་བོད་ནང་ལ་ཡ་སྲིད་བྱུས་ལྷུག་རུ་ཕྱིན་པ་འདི་རེད། ལགས་ལགས་རྒན། ད་འདི་ལོ་དེ་རྒན་ལགས་རྒྱ་གར་ལ་ཡ་ཚུར་ཕེབས་རྗེས་རྒྱུན་རིང་ལོས་བཞུགས་ཡོད་འདུག་དེ་སྐབས་སུ། རྒྱ་གར་བསྡད་ད་ང་བསྡད་ནས་ད་ལོ་12བསྡད་པ་རེད། ལགས་ལགས་རྒན་ལགས། ད་འདི་གསུང་དུས་རོགས་རྒན་ལགས་ད་ལྟ་བོད་ནས་ཚུར་དང་ཐོག་མར་རྒྱ་གར་ལ་འབྱོར་དུས་དེའི་སྐབས་སུ་འཚོ་བ་ག་འདྲ་རེ་ཅིག་བྱུང་ཡོད་ན། དེའི་སྐབས་ལ་དྲང་པོ་ཞུས་ན་ད་བོད་ནང་ཡིན་ནའི་རེད། རྒྱ་གར་ནང་ཡིན་ན་རེད། སྤྱིར་བཏང་གནས་སྟངས་དེ་མི་མང་འཚོ་བ་དང་སྤྱིར་བཏང་གནས་སྟངས་ར་དེ་གང་ཅིའི་ཐད་ནས་ཅིག་སྐྱོ་པོ་ཞེ་པོ་འདི་མ་རེད་ལ། ཧ་ལས་པའི་གྲ་རྒྱས་པོ་འདི་ཡོད་མ་རེད། ཡིན་ནའི་རྒྱ་གར་ནང་བཞུགས་མཁན་ཡིན་ན་སྐྱབས་མགོན་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་དང་བོད་གཞུང་གི་ཐུགས་རྗེ་བཀའ་དྲིན་གྱིས་མི་མང་གི་འཚོ་བ་ཧ་ལམ་ཡག་པོ་ར་ཅིག་ཡོད་རེད། ཨ་ནི་བོད་ནང་ལ་ད་ག་རེད། ད་བོད་ནང་ལ་འཚོ་བ་ཡག་རུ་ཡག་འགྲོ་བ་རེད། དེའི་སྐབས་དེ་85གོང་ནས། ལགས་ལགས། ད་དེ་དུས་དེའི་སྐབས་སུ་རྒན་ལགས་ལ་གོང་ས་མཆོག་འདུག་སེ་མཇལ་ཁ་ཞུ་ཡ་རག་ཡོད་ན། རེད། ང་རག་པ་རེད། སྐྱབས་མགོན་རིན་པོ་ཆེ་ཐེངས་མ་གཉིས་མཇལ་ཁ་ཞུ་ཡ་རག་བྱུང་། དེའི་སྐབས་སུ་སྤྱིར་བཏང་འཚོ་བ། ངའི་འཚོ་བ་འདི་ནང་ལ་ཡ་ཧ་ལམ་སྔར་བྱུང་མ་མྱོང་ཕར་ཕར་ཡིན་ན་སྤྱིར་བཏང་གཏམ་བརྗོད་རང་དབང་དང་ཆོས་དད་རང་མོས་ཟེར་དེ་ཚོ་རང་དབང་མེད་པའི་རྒྱལ་ཁབ་བསྡད་དུས་ཙམ་པ་ད་དེ་འདྲ་རྒྱ་གར་ཚུར་འབྱོར་བའི་ཕྱི་ཚུལ་བྱས་ན་ད་གནམ་ས་འཛོལ་ཚར་ཤག་དེ་ག་རེ་ཡིན་ནའི་གཏམ་བརྗོད་རང་དབང་ཆོས་དད་རང་མོས་ག་རེ་ཡིན་ནའི་སོ་སོས་གང་ལྟར་ཁྲིམས་འགལ་གྱི་ལས་ཀ་མ་བྱས་པའི་གཞུག་གུ་ག་རེ་ཡིན་ནའི་བྱེད་ཆོག་དཔལ་འབྱོར་རེད། གང་ཅིའི་ཐད་ནས་སོ་སོས་འབད་བརྩོན་བྱེད་ཆོག་གི་འདུག་བྱས་ཙང་ཧ་ལས་པའི་ཅིག་སེམས་ནང་ལ་ཡང་རྦད་དེ་དགའ་ཚོར་ཞེ་པོ་ཅིག་སླེབས་ཀྱི་ཚོར་བ་དེ་རྦད་དེ་ད་རང་དབང་ར་ཞེ་པོ་ཐོབ་སོང་། བདེ་སྐྱིད་ར་ཞེ་པོ་ཐོབ་བསམ་སྟེ་རང་དབང་ར་སེམས་ནང་ལ་རྟག་པར་ད་རང་དབང་ཡིན་ཨ་བསམ་བྱས་ཨ་ནི་རྦད་དེ་ཚོར་བ་ར་དེ་ག་རེ་ཟེར་དགོས་རེད། ག་དུས་ནས་ད་གཉིད་ལམ་གྱི་བཟོ་འདྲ་ཆགས་ཡོང་གི་འདུག་ང་ཚོ། དེ་ནས་རྒན་ལགས་རྒྱ་གར་ལ་བཞུགས། ཕྱིས་སུ་ད་ལྟ་ཨ་རི་ལ་ཕེབས་པ་རེད་བ། ད་འདིའི་བར་ལ་འགྱུར་བ་ཆེ་ཤོས་ག་རེ་ཕྱིན་ཡིན་ན། དེའི་སྐབས་ནས་ཨ་རིར་ཕྱིན། ད་ང་ལོ་25ཙམ་ཕྱིན་ཤག་རྒྱ་གར་ཡིན་ན་ད་དེ་ནས་ཚུར་ཧ་ལས་པའི་འགྱུར་བ་ཕྱིན་ཤག་སྤྱིར་བཏང་ད་མི་དཔལ་འབྱོར་འཛམ་བུ་གླིང་གང་ག་ལོ་ཡར་རྒྱས་འགྲོ་བ་རེད། ཡག་པོ་ཞེ་པོ་རེད། དེ་ལྷག་པར་དུ་ང་ཚོའི་བོད་གཞུང་གི་ཆབ་སྲིད་སྒང་ལ་ཡིན་ནའི་མཐོང་རྒྱ་ཐོས་རྒྱ་ཆེན་པོ་ཆགས་བསྡད་ཤག་མི་གང་ག་ལོ། ཅིག་བསམ་མི་མང་ཆེ་བ་ཆབ་སྲིད་སྒང་ལ་དོ་སྣང་ཆེན་པོ་ཆགས་བསྡད་ཤག་ཐ་ན་རྒན་འཁོགས་དེ་ཚོ་ཧ་ལས་པའི་སེམས་ཤུགས་ཆེན་པོ། མི་མང་ཚང་མ་ལོ་སོ་སོའི་རྒྱལ་ཁབ་དང་མི་འདིའི་ཆེད་དུ་དངོས་གནས་ཀྱི་དཀའ་ངལ་ག་ཚོད་འཕྲད་ནའི་ཅིག་ཁུར་འཁྱེར་བྱས། མི་རེ་ངོ་རེ་ཁུར་འཁྱེར་བྱས་དེ་བསམ་ཡུལ་ལས་འདས་པའི་མཐོང་རྒྱ་ཐོས་རྒྱ་ཆེན་པོ་འདི་ཆགས་བསྡད་ཤག་བྱས་ཙང་འདི་བྱེད་དུས་ཙམ་པ་འགྱུར་བ་ཧ་ལམ་ཆེན་པོ་ཕྱིན་ཤག་བསམ་གྱི་འདུག་དེའི་སྐབས། ལགས་ལགས། ད་རྒན་ལགས་ཀྱིས་འདིའི་སྐབས་སུ་ད་ལྟ་ལོ་12ཙམ་ཅིག་རྒྱ་གར་ལ་བཞུགས་པ་རེད་བ། དེ་དུས་ང་ཚོ་བཙན་བྱོལ་སྤྱི་ཚོགས་དམིགས་བསལ་གྱི་རྒྱ་གར་ནང་ཡོད་སྐྱོར་གྱི་ད་ཅིག་བོད་མི་ཁ་ལོ་བོད་མི་ཚོ་འཚོ་བ་རེད། ད་ག་ནང་བཞིན་བསམ་བློ་བཏང་སྟངས་རེད། ད་ག་ནང་བཞིན་དམིགས་བསལ་གྱི་ད་ང་ཚོ་ཅིག་སོ་སོའི་རྩ་དོན་སྒང་ལ་ཡ་སེམས་ཤུགས་དང་མ་སོང་ག་འདྲས་ག་འདྲས་འགྲོ་ཅིག་ཚོར་ཡོད་འདུག་རྒན་ལགས། འདིའི་སྐབས་ལ་ད་ལོ་12ང་བསྡད་པའི་སྐབས་ལ་རྡ་ས་ལ་བསྡད་པའི་སྐབས་ལ་ཡ་མི་མང་ ཚང་མ་ཧ་ལམ་གྱི་སེམས་ཤུགས་དཔེ་ཆེན་པོ་རེད། ག་དུས་ཡིན་ནའི་ཅིག་སོ་སོའི་རྒྱལ་ཁབ་ཆེད་དུ་དངོས་གནས་ཧ་ལས་པའི་སེམས་ཤུགས་ཆེན་པོ་རེད། མི་ཕྱིས་སུ་འབྱོར་མགྱོགས་ཡིན་ན་རེད། དེ་སྔོན་ལ་59 ནང་གོང་ལ་འབྱོར་མགྱོགས་དེ་ཚོ་ཡིན་ན། 59འི་སྐབས་ལ་འབྱོར་མགྱོགས་ཡིན་ན་ཚང་མ་ལོ་དངོས་གནས་རྡོ་དྲིལ་བུ་དང་སེམས་ཤུགས་ཆེན་པོ་ཞེ་དྲག་འདུག་ཧ་ལས་པའི། ང་ཚོ་ཡིན་ནའི་སོ་སོ་ཕ་མ་སྤུན་ཀྱག་ཚང་མ་ཕར་ཕར་ཡོད་རེད། དེ་ལས་མཉམ་པོ་ད་བར་ཆབ་སྲིད་ཀྱི་ལས་འགུལ་ཁང་ཞུགས་ཀྱི་ཡོད། སྐད་འབོད་འགྲོ་ཡ་དང་འདི་ག་རེ་བྱས་ནས་ང་སོ་སོའི་རྒྱལ་ཁབ་ཅིག་རེད། རྒྱལ་ཁབ་འདི་དེ་འདྲ་ལག་པ་ལེན་ཡ་མི་འདུག་ས་བར་གང་མི་འདུག་བསམ། དེ་འདྲ་ང་ཚོ་དེ་མི་ལུང་པ་ས་བར་གང་མེད་པ་བྱས་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་གྱིས་བརྟེན་ནས་ཨ་ནི་ཅིག་ག་རེ་ཟེར་རེད། མི་ལུང་པ་ཅིག་སྐྱིད་པོ་ར་ཅིག་བསྡད་ཡོད་རེད། དེ་ལ་ཡིན་ནའི་བསམ་བློ་གཏིང་མོ་བཏང་དུས་ཙམ་པ་སོ་སོའི་ལུང་པ་མེད་དུས་ཙམ་པ། གཏིང་མོ་བཏང་དུས་ཙམ་པ་སེམས་ནང་ལ་འདི་གའི་ཙི་ཅིག་དྲོ་སྐྱིད་ར་དེ་གས་མི་འདུག་ལགས་ལགས། ད་དེ་གསུངས་དུས་ད་ལྟ་ང་ཚོ་དམིགས་བསལ་གྱི་ད་ཅིག་འདིའི་སྐབས་ཟེར་བ་ཆོལ་ཁ་ཆོས་ལུགས་ཀྱི་རྙོག་དྲ་དེ་ཚོ་ཡོད་ན་ལགས། ཡོད་རེད། ད་དེ་འདྲས་ཏེས་ཏེས་ཆོལ་ཁ་ཆོས་ལུགས་དེ་འདྲས་ཆོས་བརྒྱུད་འདི་བྱས་ན་ཏེས་དྲག་ག་རེད། སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་དེ་སྔ་ས་ནས་གསུངས་བྱས་ཏེ། ཆོལ་ཁ་དེ་དཔེ་ལྕགས་སྲིན་པོ་རེད། ང་ཚོ་དང་པོ་སླེབས་པའི་སྐབས་ལ་ཡ། ང་ཚོ་བོད་ནས་སླེབས་དུས་ཙམ་པ་བོད་པ་སུ་ཙམ་པ་རྩམ་པ་ཟ་མཁན། མ་ཎི་བགྲང་མཁན་གཅིག་གྱུར་ངོས་འཛིན་རིམ་བཞིན། ཁྱེད་ཚོ་ཁམས་པ། ཁྱེད་ཚོ་དབུས་པ། ཁྱེད་ཚོ་ཨ་མདོ་ཟེར་བྱས་འདི་གོ་མྱོང་རུ་མེད། ལྷ་ས་ལ་བསྡད་ན། ད་དེ་ཚུར་སླེབས་དུས་ཙམ་པ་འདི་ཆོལ་ཁ་འདི་གཅིག་བཟོས་ཡོང་དུས་ཙམ་པ་ང་ཚོ་སློབ་གྲྭ་བསྡད་པའི་སྐབས་ལ་ཁྱེད་རང་མདོ་སྟོད་རེད། ཁྱེད་རང་མདོ་སྨད་རེད། ཕར་འགྲོ་གི་རེད། འདི་སུ་དབྱེ་བ་གཅིག་དུས་ཙམ་པ། ད་ག་རང་ནས་སེམས་ལ་རྨ་ཁ་ཆེ་ཡོང་འདུག་འདི་ཆོས་བརྒྱུད་བོད་པ་ཡིན་ནའི་ལོགས་ཀ་བཟོས་ཅན། ད་ག་ནས་ནི་སེམས་ནང་ལ་དཔེ་དེ་ཡིད་ཐང་ཆད་འགྲོ་ར་ཆེ་གི་སྐབས་རེད། འདི་ཉིད་ལ་ཡང་འོ་འདི་དབྱེ་བ་གཅིག་དུས་ཙམ་པ་སྐྱིད་པོ་མེད་པ་རང་བཞིན་ར་ཆགས་ཡོང་འདུག་ང་ཚོས་དེ་སྔོན་བོད་ནས་ཚུར་ཡོང་དུས་ཙམ་པ་འདིའི་སྐོར་ལ་ཡང་བོད་པ་སུ་ཙམ་པ་གཅིག་གྱུར་དང་རྩམ་པ་ཟ་མཁན་ཡིན་གཅིག་གྱུར། གཅིག་ག་རེ་ཟེར་རེད། མ་ཎི་བགྲང་མཁན་གཅིག་གྱུར་ཡིན་ཙང་གཅིག་གྱུར་ངོས་འཛིན་པ་མི་འདུག་ཆོལ་ཁ་ཆོས་ལུགས་དེ་ཚོ་དབྱེ་བ་ཅི་ཡང་ཡོད་མ་རེད། བྱས་ཙང་འདི་ཡང་དམིགས་བསལ་གྱི་ངའི་ཚོར་སྣང་ར་དེ་ཁྱད་མཚར་པོ་ཅིག་སླེབས་སོང་འདིའི་སྐབས་ལ། ད་རྒན་ལགས་ཀྱི་བསམ་ཚུལ་བྱས་ན་ལོ་ད་ལྟ་འདི་ཆོལ་ཁ་ཆོས་ལུགས་དེ་ང་ཚོའི་རྩ་དོན་ལ་ཕན་གྱི་ཡོད་ན་གནོད་སྐྱེལ་གྱི་ཡོད་ན། སྤྱིར་བཏང་ཆོལ་ཁ་ཆོས་ལུགས་དེ་ཚོ་ཡག་པོ་རེད་རེད་བ། ཡིན་ནའི་བསམ་བློ་བཏང་མ་ཤེས་བྱས་དེ་འདྲ་མི་མང་ནང་ལོགས་འཐེན་འཁྱེར་དཔེ་བཟོ་འདུག་དེ་སུས་ཙམ་པ་གནོད་སྐྱེལ་བ་དང་གཅིག་པ་ར་ཟེར་ཤག་ད་ལྟ་སྐྱབས་མགོན་རིན་པོ་ཆེ་དགོངས་བཞེད་དང་མཉམ་པོ་མ་མཐུན་པའི་བཟོ་འདྲ་བྱས་འགྲོ་བསྡད་མཁན་མང་པོ་ཅིག་གིས་ཆོལ་ཁ་ཆོས་ལུགས་དེ་ལ་ཡང་མིང་བཏགས་བྱས་ལས་ཀ་ཁྱད་མཚར་པོ་འདི་བྱས་བསྡད་ཡ་དེ། དཔེར་ན་སྤྱི་འཐུས་ནང་ལ་ཡ། དེ་འདྲའི་ལས་མང་ཆེ་རྙོག་དྲ་བཟོས་གནང་མཁན་དེ་ཆོལ་ཁ་ཆོས་ལུགས་སྒང་ཡོང་གི་འདུག་བ། དགེ་ལུགས། རྙིང་མ། ས་སྐྱ། བོན་པོ། ད་འདི་གས་དེ་ཐོན་ཡོང་དུས་ཙམ་པ། བཀའ་མོལ་གསུང་སྟངས་དེ་ཚོ་དཔེ་ཚོར་པོ། ལུས་ལ་ཡ་སངས་རྒྱས་ཀྱི་ན་བཟའ་མཆོད། བཀའ་མོལ་གསུང་སྟངས་དེ་ནི་མི་ནག་ལས་སྡུག་ཆེ། ངོ་ཚ་ཁྲེལ་གཞུང་མེད་པ། གཅིག་གི་གུས་ཞབས་ཡ་རབས་མེད་པ། ད་ག་ནང་བཞིན་བླ་མ་ད་དགེ་བཤེས་ཡིན་གསུང་གོ། སློབ་དཔོན་ཡིན་གསུང་གོ་རེད། དཔེ་ཆའི་ནང་ལ་ག་འདྲས་ཅིག་ལབ་ཡོད་ན་ཨེ་འདྲས་རང་འདི་ལབ་ཨ་ཡོད་བསམ་ས་ང་ཚོས་དད་ལོག་སྐྱེ་ཡ། ད་ག་ནང་བཞིན་མི་མང་ནང་ལོགས་ལ་ཡ་མི་མང་མང་པོས་དད་པ་ལོག་ཡ། ཨེ་འདྲས་ཆགས་འགྲོ་གི་འདུག་བ། དེ་དུས་ཙམ་པ་ང་ཚོ་ལ་ཡ་ཕལ་ཆེར་ངས་འདུག་སེ་བལྟས་དུས་ཙམ་པ་གནོད་100%་སྐྱེལ་གྱི་ཡོད་པ་འདྲ། བསམ་བློ་ཡག་པོ་བཏང་ཤེས་ཀྱི་འདུག་བ། དེའི་ཕྱག་ལས་གནང་མཁན་དེ་ཚོས། དེ་དུས་ཙམ་པ་ཨ་འདི་ཡིན་ཙམ་པ་ང་ཚོའི་དེ་འདྲ་དེ་ན་སྤྱི་འཐུས་ནང་ལ་ཡིན་ན་དཔེ་གནོད་སྐྱེལ། ང་ཚོ་དོགས་པ་མང་པོ་བཏང་། དུས་ཚོད་མང་པོ་འཕྲོ་བརླག་བཏང་། དེའི་ཚབ་ཏུ་དངོས་གནས་རྩ་དོན་ཆེད་དུ་ཡང་ཡག་པོ་བྱས། རྩ་དོན་ཡིན་པའི་ཁུལ་རེད། རྩ་དོན་ནི་མ་རེད་ཤག་འདུག་སེ་བལྟས་དུས་ཙམ་པ་དཔེ་མི་སྲིད་དཀའ་ངལ་ཆགས་འགྲོ་གི་འདུག་རྩ་བའི་ང་ཚོའི་ཆབ་སྲིད་ལངས་ཕྱོགས་འདི་བརྟན་པོ་ཞེ་པོ་རེད། དེ་འདྲ་སྐྱབས་མགོན་རིན་པོ་ཆེ་དབུ་ཁྲིད་པའི་འོག་ལ་དབུ་མའི་ལམ་ཟེར་བ་ཤར་བསྐྱོད་བྱེད་དགོས་རེད། སྤྱི་འཐུས་ཚོས་ཚང་མས་ཧ་གོ་གི་ཡོད་རེད། དེ་ལས་ཡང་འདི་ལ་ཤར་བསྐྱོད་མ་བྱས་བྱས་འདིའི་བར་དུ་ལ་ཆབ་སྲིད་གཞན་དག་འདི་འཁྲབ་བྱས་རང་བཙན་ཅིག་ཅིག་དེ་ཚོ་ཁོང་ཚོས་ཧ་གོ་བཞིན་དུ་འདི་ཐོན་ཡོང་གི་འདུག་འདི་པེ་ཅིན་གནོད་སྐྱེལ་མཁན་སུ་རེད་འདུག་མི་ཤེས། ཕན་ཐོགས་མཁན་ཕན་ཐོགས་པ་ར་ཅིག་ཧ་ལམ་དྲན་གྱི་མི་འདུག་ངས། ད་འདི་གསུང་དུས་ད་ལྟ་རྒན་ལགས་ཀྱིས་ཅིག་རྒན་ལགས་འདྲ་བོ་ཅིག་མིན་ན་ཅིག་རྒྱ་གར་ལ་བཞུགས། ད་ག་ནང་བཞིན་ཨ་རི་ལ་ད་ལྟ་བཞུགས་ཀྱི་ཡོད་རེད། འདི་ག་ནས་ད་ཅིག་ཆབ་སྲིད་ཀྱི་གནས་སྟངས་འདི་འཁྲུག་ཆ་དོད་པོ་ག་ཚོད་ཅིག་མེད་གོ་ཐུབ་རེད། ད་ག་ནང་བཞིན་རྒན་ལགས་གསུངས་པ་ནང་བཞིན་ད་ང་ཚོ་ཅིག་སྤྱི་འཐུས་གྲོས་ཚོགས་རེད། དེ་འདྲ་མང་པོ་ཅིག་བོད་ནང་ལ་མི་ཚོ་གིས་འདི་སྒང་དོ་སྣང་དང་ད་ག་ནང་བཞིན་གཟིགས་ཡག་གི་གོ་སྐབས་དེ་འདྲ་བྱུང་གི་ཡོད་ན། སྤྱིར་བཏང་ཞེ་དྲག་ཡོང་གི་མེད་ཟེར་ཤག་དེ་ལས་ཤེས་མཁན་དེ་ཚོས་སྐད་ཆ་བཤད་ཡོང་དུས་ཙམ་པ་ཧ་ལམ་འདི་ག་འདྲ་རེད་ཟེར་གྱི་འདུག་ང་སྐད་ཆ་དྲིས་ཀྱི་འདུག་ཁོང་ཚོས། འདི་ཡོང་གི་འདུག་ཁ་ཤས་ཀྱིས་དོ་སྣང་སྤྲད་ཀྱི་ཡོད་ཟེར་ཤག་འདི་ག་འདྲ་རེད། ཕ་གི་ནང་ལ་འདི་གཉིས་ཙམ་འདི་བྱས་ཡོང་འདུག་ག་འདྲ་བྱས་པ་རེད་ཟེར། འདི་ངས་རྣ་བར་ཞེ་དྲག་མ་བཏང་བྱས་བྱས། འདི་འཛམ་བུ་གླིང་གི་རང་དབང་རྒྱལ་ཁབ་ལ་ཡ་ག་པར་ཕྱིན་ནའི་མང་ཚོགས་ཀྱི་རྙོག་དྲ་ཡོད་རེད། འདི་ཡོད་རེད། འདི་བྱེད་ཆོག་རེད། འདི་མེད་ན་མི་མང་གོ་རྟོགས་ཡག་པོ་རག་གི་མ་རེད་ཟེར་བྱས་བྱས། འདི་ཟེར་ག་ལེ་ག་ལེ་གླེང་བཤད་ཡོད། ཚང་མ་ལོ་འདི་རེད་ཕ་གི་རེད་ཟེར། ལོ་འདི་རེད་ཆེན་པོ་འདི་རེད་ཟེར་གི་འགྲེལ་བཤད་མ་རྒྱབ་ན་དགའ་གི་རེད་བསམ་གྱི་འདུག་གང་ཡིན་ཟེར་ན་བོད་ནང་མི་མང་ཚོ་ཧོབ་ཏེ་ག་ལ་དེ་ཟེར་འདི་གོ་དུས་ཙམ་པ། ཧ་ལམ་ཁོང་ཚོ་འདི་སེམས་ནང་ལ་མ་སྐྱིད་པ་དང་། ད་འདི་ག་འདྲ་ཡིན་ན་བསམ་དོགས་པ་ཞེ་པོ་ཟ་སྲིད་རོ། དེ་འདྲ་བརྒྱ་ཆ་100་ཐམ་པ། ཧ་ལམ་བརྒྱ་ཆ་80 99ཚོད་ཅིག་འདི་ནས་ཚུར་ཡིད་ཆེས་དང་རྦད་དེ་དད་པ། སྐྱབས་མགོན་རིན་པོ་ཆེ་ནི་དད་པ་གཙང་མ། བོད་ནང་མི་མང་ཚོས་ཨ་ནི་བོད་གཞུང་གི་ལངས་ཕྱོགས་དེ་ཚོ་དཔེ་མི་སྲིད་ཁོང་ཚོས་དད་པ་དང་ཡིད་ཆེས་འདི་འདྲ་བྱས་བསྡད་འདུག་ཡང་འདིའི་བར་དུ་ང་ཚོས་འདི་འདྲ་འདི་འདྲ་ཟེར་བའི་གསལ་བཤད་ཆ་ཚང་རྒྱག་པའི་སྟེང་ནས་ཡང་ཁོང་ཚོ་དམར་ཤོག་འོག་ལ་བསྡད་ཡོད་ཙང་འདི་འདྲ་མེད་ཙང་ད་འདི་ག་འདྲ་ཡིན་ན་བསམ་འདི་བསམ་ཤེས་སྲིད་རེད་བ། བྱས་ཙང་ཚང་མ་ལོ་ལོ་འདི་ཡིན་ཆེན་པོ་འདི་རེད་ཟེར་བྱས་འདི་འགྲེལ་བཤད་རྒྱབ་མེད། ཡིན་ནའི་ཁོང་ཚོ་ཁ་ཤས་ཀྱིས་ཧ་གོ་གི་འདུག་ད་འདི་ནས་ཉེ་ཆར་རྒན་ལགས་བོད་ལ་ག་དུས་ཕེབས་ཡིན་ན། ད་ད་ལོ་ཉེ་བའི་ཆར་ནང་སྤྱི་ཟླ། ལའོ་ལའོ། ད་འདིའི་སྐབས་སུ་ད་རྒན་ལགས་ཕ་གིའི་བོད་པའི་གནས་སྟངས་འབྱོར་བ་འོ་འདི་ག་འདྲ་འགྲོ་བྱུང་བོད་ནང་ལོགས་ད་ལྟའི་ཆར། དེའི་ནང་ལ་ད་འདིའི་བར་དུ་ཕྱིན་པའི་བརྒྱུད་རིམ་ནང་ལ་བལྟས་པ་ཡིན་ན། ལྷ་ས་དེ་ཧང་སང་ཡག་གི་འཁྲུག་ཆ་དོད་པ། མི་འབོར་མང་པོ། ད་ག་ནང་བཞིན་མི་མང་ལ་མཁོ་དགོས་ག་རེ་དགོས་ཀྱི་ཡོད་ནའི་འབེལ་པོ། ཟ་ཡག་འབེལ་པོ་འདྲ་མིན་སྣ་ཚོགས། འོ་འདི་འདུག་ད་འདི་ཡིན་ཙང་གོན་ཡག་ཡིན་ནའི་ད་ག་རེད། ག་རེ་ཡིན་ནའི་ག་རེ་ཡིན་ནའི་འདུག་ཕ་གིར་བ། ཨ་ནི་མི་མང་ཚོ་ནི་དཔེ་བཞག་ན་ཨོ་སི་འདུག་ཕྱོགས་གཅིག་ནས་རྒྱ་ནག་སྲིད་ཇུས་མེད་འགྲོ་བསམ་གྱི་འདུག་ད་འདི་གསུང་དུས་ཙམ་པ་ཡ་ད་ལྟ་ཅིག་འཚོ་བ་ཐོག་ལ་ཡར་རྒྱས་བཏང་ཡ་ཅིག་ཡོད་རེད་བ། སྲིད་ཇུས་ཡིན་དགོས་ཡ་རྒྱུ་མཚན་འདྲ་དེ་ག་པ་ལ་བརྟེན་ནས། ད་འདི་རེད། སྲིད་ཇུས་འདི་རེད་ཟེར་བ་ཞུ་དགོས་ཡ་འདི་ད། བོད་མི་མང་དེ་དཔལ་འབྱོར་རེད་གང་ཅིའི་ཐད་ནས་ཕར་ལྷུག་ལྷུག་ར་ཅིག་བཟོས་པ་ཡིན་ན། ཆབ་སྲིད་ཀྱི་ལས་འགུལ་ཞེ་དྲག་བྱེད་ཀྱི་མ་རེད། སོ་སོའི་རྒྱལ་ཁབ་མི་རིགས་དང་དེ་ཚོར་དོ་སྣང་ཞེ་དྲག་སྤྲད་ཀྱི་མ་རེད་བསམ་བྱས། ཨ་ནི་འདུག་སེ་བྱས་བྱས་དཔལ་འབྱོར་དེ་ཡག་པོ་བཟོས་མེད་འགྲོ་བསམ་གྱི་འདུག་ང་རའི་བསམ་ཚུལ་ཡིན། མི་ཡིས་ད་ག་རང་ལབ་ཀྱི་འདུག་ལབ་རྒྱུ་ད། ལབ་ཀྱི་འདུག་ད་འདི་ཁོང་ཚོའི་སྲིད་ཇུས་རེད། ད་འདི་གསུང་དུས་བོད་ནང་ལ་ད་ལྟ་ཅིག་ད་ང་ཚོ་གི་ད་ལྟ་ཉེ་བའི་ཆར་ལ་ཡ་ཅིག་Colonial Boarding School སློབ་ཕྲུག་མང་པོ་ཅིག་རྒྱ་ནག་ལ་མར་དབོར་འདྲེན་བྱས། ད་ག་ནང་བཞིན་ཅིག་ཕ་མ་དང་ཁ་བྲལ། ད་ག་ནང་བཞིན་ད་ཅིག་རྒྱ་མི་གིས་ད་སློབ་གསོ་རང་འདུག་སྤྲད་ཀྱི་ཡོད་རེད་ལབ་གནས་ཚུལ་ཆེན་པོ་ཆགས་ཡོད་རེད། དེ་གསུང་དུས་ད་ལྟ་བོད་ནང་ལོགས་ལ་རྒན་ལགས་ཀྱིས་ཅིག་ཕེབས་པའི་སྐབས་སུ་ལོ་ཆུང་བ་ཐུག་རྒྱུ་དེ་གས་དེ་མི་ཚེའི་འགྲོ་སྟངས་ག་འདྲས་བྱུང་ན། ད་ག་ནང་བཞིན་ཁོང་ཚོའི་བསམ་བློ་ག་འདྲས་བྱུང་ན། ད་ག་ནང་བཞིན་ཁོང་ཚོས་ད་ཉིན་རེ་ཉིན་རེ་འཚོ་བ་སྐྱེལ་བའི་སྐབས་སུ་སྐད་ཡིག་དང་མ་སོང་ན་ག་རེ་བེད་སྤྱོད་བྱེད་ཀྱི་ཡོད། ང་རང་ཚོའི་དྲི་བ་དེ་དཔེ་ཡག་པོ་འདུག་ད་ལྟ་བོད་ནང་ལ་ཧ་ལམ་བོད་པའི་སྤུ་གུ་ཆུང་ཆུང་ལོ་4་5་ནས་15་16་བར་དུ་རྒྱ་ནག་ལ་ཡིན་གཅིག་མིན་གཅིག་ཁྲིད་དགོས་ཡག་མི་འདུག་བསམ་གྱི་འདུག་གང་ཡིན་ཟེར་ན་བོད་ནང་ལོགས་ཁོ་རང་རྦད་དེ་འདི་མེད་པ་བཟོས་ཚར་བཞག་ད་ལྟ་སྤུ་གུ་ཆུང་ཆུང་ལོ་4་5་ནས་རྒྱ་སྐད་རྒྱག་མཁན་མི་ཤེས། བོད་སྐད་ཧ་ལམ་རྒྱག་མཁན་ཧ་ལམ་བརྒྱའི་ནང་ནས་གཅིག་གཉིས་ཡིན་གྱི་རེད་མི་ཤེས་མི་འདུག་མི་ཚང་དྲག་གི་དྲག་གི་སྤུ་གུ་དོ་སྣང་ཆེ་ཆེ་དེ་ཚོའི་སྤུ་གུ་དེ་ཚོས་བོད་སྐད་ར་ཞིག་རྒྱག་གི་ཡོད་ན་ར་མི་ཤེས། ཧ་ལམ་བོད་སྐད་རྒྱག་མཁན་ཞིག་མི་འདུག་སྤུ་གུ་ཆུང་ཡིན་ན། ཨ་ནི་དེ་ནས་གཞོན་སྐྱེས་ད་དཔེར་ན་ཆ་བཞག་ན་བོད་པའི་སྤུ་གུ་མང་ཆེ་དེ་འདྲ་ལྷ་ས་ཡང་སློབ་གྲྭ་ཐོན་རྒྱུ་མང་པོ་ཡོད་རེད་དེ་ལས་ཀ་རག་མཁན་བརྒྱའི་ནང་ནས་ལྔ་དྲུག་ཡོད་ཀྱི་རེད་མི་ཤེས། ཧ་ལམ་ཡོད་ས་མ་རེད་ཤག་ཚང་མ་ཕ་མ་ཚང་མ་ང་ཐུག་མཁན་ཚང་མ་སྤུ་གུ་ལས་ཀ་རག་མི་འདུག་སྐད་རྒྱག་མཁན་རྐྱང་རྐྱང་རེད་ཤག་མི་ཤེས། ལས་ཀ་རག་པ་ང་གཅིག་མི་ཞིག་ཐུག་མ་བྱུང་། གཅིག་དེ་ང་ཚོའི་ངོ་ཤེས་པ་ཡག་པོ་འདི་ཡོད། དེ་གཅིག་སྤུ་གུ་རེད་ཤག་མི་གཞན་མང་ཆེ་རེད་ལས་ཀ་སྤྲད་གི་མི་འདུག་ལས་ཀ་རྒྱ་མི་སྤུ་གུ་ཤོར་འགྲོ་འདུག་མང་ཆེ་རེད། ད་འདི་ཟེར་ཉན་མང་ཆེ། དཔེར་ན་ང་མི་ཕལ་ཆེར་30 40་ཐུག་ཡོད་ཀྱི་རེད། དེ་ནང་ནས་གཅིག་གིས་ཧ་ལམ་ཡག་པོ་བཤད་པ་གོ་བ་མི་འདུག་གཞན་མང་ཆེ་མི་འདུག་བཤད་ཉན། ད་འདི་གསུངས་དུས་གཅིག་ནས་ད་ལྟ་ད་ཡོང་བཞིན་པའི་མི་རབས་དེ་ག་ལ་ལས་ཀའི་ཐོག་ནས་རེད་དཀའ་ལས། ལས་ཀ་རག་ཡ་ལ་དཀའ་ལས་ཡོད་རེད། ད་ག་ནང་བཞིན་ཅིག་ད་རྒྱ་སྐད་ནང་ལོགས་ལ་ཡ་རྒྱ་སྐད་ཐོག་ནས་ཨ་ནི་ཕར་ཚུར་འདུག་སེ་གྲོས་མོལ་བྱེད་དགོས་ར། ད་ཁོང་ཚོའི་ཕ་མ་དེ་གས་ད་རྒན་ལགས་གསུངས་ནང་བཞིན་ཅིག་མི་མང་པོ་ཅིག་ཐུག་ཡོད་རེད། ཁོང་ཚོ་ག་འདྲ་འགྲོ་ཡོད་ན། ད་ཁོང་ཚོའི་འཚོ་བ་སྐྱེལ་སྟངས་དེ་ཡ་མཚན་པོ་ཞེ་པོ་རེད་ཤག་རང་དབང་ཡོད་རེད་པས་ཟེར་ན་རང་དབང་མི་འདུག་འདུག་སེ་བལྟས་ན་ནི་ཁོང་ཚོས་ད་འུ་ཐུག་པའི་བཟོ་འདྲ་ཅིག་ག་འདྲས་བསྡད་ཀྱི་འདུག་ཟེར་ན། དཔེར་ན་ཞོགས་པས་སྐོར་ར་ཧ་ལམ་ལས་ཁུངས་ཡོད་པ་དང་ལས་བྱེད་དང་སློབ་གྲྭར་ཆས་འདུག་ཧ་ལམ་སྐོར་ར་འགྲོ་མཁན་མི་འདུག་ཆོས་དད་རང་མོས་ཡིན་ཟེར་བ་ར་རང་མོས་མི་འདུག་བ། འདི་100%ང་རང་གི་མིག་མཐོང་ལག་ཟིན་ཡིན། 100%ཁོ་རང་དེ་རང་དབང་མི་འདུག་ཁོ་ཚོ་འགྲོ་ཆོག་གི་མི་འདུག་སྐོར་ར་གླིང་སྐོར་ཟེར། ད་ང་ཚོ་ལྷ་ས་གླིང་སྐོར་རྩེ་སྐོར་བར་སྐོར་འདི་ལབ་གི་རེད། ཧ་ལམ་ཁོ་རང་ཚོ་མཐོང་མཁན་མི་འདུག་མཆོད་མཇལ་ད་དེ་བས་ཀྱང་མི་འདུག་ཁོང་ཚོ་ལས་བྱེད་དང་སློབ་གྲྭ་དང་དེ་ཚོ་ཕེབས་མཁན་མི་འདུག་འོ་འདི་རེད་ཤག་ད་ཁོང་ཚོའི་ཉིན་རེའི་འཚོ་བ་སྐྱེལ་སྟངས་འདི་ཁོང་ཚོ་ད་སྐོར་ར་འགྲོ་མ་ཐུབ་ཙང་ཁ་ཤས་ད་རྒས་ཡོལ་བཏང་བསྡད་པ་ལོ་60་ཡས་མས་དེ་ཚོ་གང་ཚང་མ་ལོ་དེ་འདྲའི་ཕོ་བྲང་གི་རྒྱབ་ལོགས་ཀླུ་ཁང་ཟེར་དེ་ན་ཟློས་གར་འཁྲབ་ས་དྲུག་བདུན་ཙམ་བཟོས་གནང་ཤག་དེ་ནང་ཞབས་བྲོ་འཁྲབ་པར་ཕེབས་ཀྱི། ལུས་རྩལ་རྩེ་གར་ཕེབས་ཀྱི། ཞབས་བྲོ་འཁྲབ་ས་དང་ལུས་རྩལ་རྩེ་ས་དེ་ཕལ་ཆེར་བདུན་ཙམ་ཞིག་འདུག་དེ་ཡིན་དུས་ཙམ་པ་འདི་ནང་ལ་ཡར་ཕེབས་དུས་ཙམ་པ་གཞོན་སྐྱེས་ཟེར་བ་ད་ང་ཚོའི་ལོ་60་ཡས་མས་འདི་དང་རྒན་འཁོགས་ཡར་70་ཟ་མ་ཟིན་མེད་འདི་ཚང་མ་མར་ཞབས་བྲོ་སྐྱོན་ག་ཕེབས་ཀྱི་འདུག་ཞབས་བྲོ་སྐྱོན་ཞབས་བྲོ་རྒྱབ། ཨོ་ཆུ་ཚོད་2-3་བཞུགས། ཁ་ཤས་ཡང་ཆུ་ཚོད་11་དང་ཕྱེད་ཀ་ནས་འགོ་བཙུགས་འདུག་ནང་མ་ས་དེ་འདྲ་དང་འདི་ངས་ཁ་ཤས་མཐོང་ཚོད་འདི་ར་རྐྱང་རྐྱང་ཤག་ད་ལས་ཀ་བྱེད་ས་ད་ལས་ཁུངས་ནང་བྱེད་ཀྱི་ཡོད་ཀྱི་རེད་མི་ཤེས། གཞན་འདི་ར་ཟེར་ཤག་ད་དགོང་དག་འདུག་སེ་བལྟས་དུས་ཙམ་པ་དགོང་དག་ན་འོ་ད་དེ་འདྲའི་ནང་མ་ས་དེ་ནང་ལ་ཡང་ཧ་ལས་པའི་མི་ཆ་མང་པོ་འཁྲུག་ཆ་དོད་པོ། ད་ཡིན་ཤིང་། ཆུ་ཆང་མཆོད་བྱས། མཚན་མཚན་ང་མཚན་རྒྱུན་བྱས་བྱས་ཧ་ལམ་ཁོ་ན་ཚོ་ཚང་མ་བཀའ་འདྲི་ཞུ་ཙམ་པ་ཉིན་ལྟར་རེ་བཞིན་འདི་ར་ཅིག་རེད་ཟེར་འདུག་ཡིན་ནའི་ངའི་བསམ་ཚུལ་ལ་ད་འདི་འཚོ་བ་ཟ་རི་ཟ་རི་ད་ག་ནང་བཞིན་དེ་འདི་ལ་ངོས་འཛིན་ཐུབ་འདུག་ག་སུ་རེད། ད་ཉིན་མོ་མ་འཁྱོལ་བའི་བཟོ་བྱས། ཁོང་ཚོ་ཁ་ཤས་འདི་བྱེད་དུས་ག་རེ་ཡིན་པ་རྒྱུ་མཚན་ས་ད་འདུག་སེ་མ་བསྡད་ན་ག་རེ་བྱེད་དགོས་རེད། ང་ཚོ་གང་བྱེད་ཡག་མི་འདུག་བ། ཨ་ནི་དེ་ལུང་པ་ནི་རྒྱ་མིའི་འོག་ལ་ཡོད་རེད། འདི་ལམ་ཉེས་རྐྱང་རྐྱང་རེད་ཤག་མི་ཤེས་ཅིག་ཡིན་ནའི་ཁོང་ཚོ་ལ་ཡ་རང་དབང་མེད་དུས་ཙམ་པ་ཅིག་མཆོད་མཇལ་འགྲོ་ས་དང་སྐོར་ར་འགྲོ་ས་དེ་ཚོ་ཧ་ལམ་ཁོང་ཚོ་འདི་སུ་མི་འདུག་གོ་སྐབས་སོགས་ལ་དེ་འདྲ་མེད་པ་བྱས། ཨ་ནི་ད་ཕལ་ཆེར་ཅིག་ཅིག་འདི་བཞུགས་མེད་འགྲོ་བསམ་གྱི་འདུག་ཨ་ནི་ལྷ་སའི་མཐའ་ལ་ནི་ཁང་པ་ཐོག་བརྩེགས་ཅན་ཞེ་པོ་འདི་བརྒྱབ་ཤག་20 30་ཕྱིན་འདོན་ཏེ་དཔེར་དུ་རྒྱ་ནག་ནང་བཞིན་བཟོས་བྱས། ད་འདི་གསུངས་དུས་ད་ལྟ་རྒན་ལགས་གསུངས་ནང་བཞིན་རེད། ཅིག་ཕྱིའི་འཚོ་བའི་ཐོག་ནས་འདུག་སེ་བལྟས་པ་ཡིན་པ་ཡིན་ན། ཨ་ནི་ཅིག་ཁང་པ་ཡིན་པ་ཡིན་ན་རེད། ད་ག་ནང་བཞིན་མི་མང་ཚོ་དཔལ་འབྱོར་ཡིན་པ་ཡིན་ན་རེད། ཅིག་ཡག་པོ་འདྲ་ཅིག་ཆགས་ཡོད་རེད། དེ་ལས་ཡིན་པ་ཡིན་ན་དོན་དམ་པའི་ཐོག་ནས་ཁོང་ཚོ་སེམས་ལ་བདེ་སྐྱིད་དེ་ཚོར་གྱི་ཡོད་ན། ཨོ་འདི་ཡག་པོ་འདུག་འདི་ངས་མི་མང་ཆེ་ལ་སྐད་ཆ་དྲིས་པ་ཡིན། ཁྱེད་རང་ཚོ་བདེ་སྐྱིད་ཚོར་གྱི་འདུག་གས། ཁ་ཤས་ཀྱིས་དོ་སྣང་མེད་དུ་སྐྱིད་པོ་འདུག་ཟེར་གྱི་འདུག་ཁ་ཤས་ལ་ངས་དྲི་བ་བསྐུལ། ཁ་ཤས་ལ་ནི་དངོས་གནས་དོ་སྣང་སྤྲད་མཁན་དེ་ཚོ་འོ་ནི་སྐྱིད་པོ་འདུག་ནི་སྐྱིད་པོ་ག་འདྲས་སེ་འདུག་ཟེར་ལབ་ཀྱི་ཡོད། ག་རེ་ཡིན་ནའི་འདུག་ཟེར་གྱི་འདུག་དོན་དམ་པའི་ཁྱེད་རང་སྐྱིད་པོ་ཡོད་པས་ཟེར་ལབ་ཀྱི་ཡོད། སྐྱིད་པོ་ཡོད་ཟེར་སྐྱིད་པོ་དངོས་གནས་དེ་མི་འདུག་ཟེར་གྱི་འདུག་གང་ཡིན་ཟེར་ན་ཅིག་ང་ཚོ་ བོད་པ་རེད། མཆོད་མཇལ་འགྲོ་གི་རེད། སྐོར་ར་འགྲོ་གི་རེད། དེ་ཚོའི་རང་དབང་ཅི་ཡང་མི་འདུག་ཟེར་ལབ་ཀྱི་འདུག་རང་དབང་དེ་མེད་དུས་ཙམ་པ་ང་ཚོ་བདེ་སྐྱིད་ཀྱི་རྩ་བ་དེ་བརླག་ཚར་བ་རེད། བྱས་ཙང་ང་ཚོ་ལ་འོ་འདི་གས་དེ་བྱེད་ས་མི་འདུག་ཟེར། ཨ་ལས་གཏམ་བརྗོད་རང་དབང་ཕར་བཞག་བྱས་ཆོས་དད་རང་མོས་ཡིན་ཟེར་བ་རེད། ཆོས་དད་རང་མོས་དེ་བྱེད་བཅུག་མི་འདུག་ཟེར། དངོས་གནས་དེ་ད་འདི་བདེན་པ་རེད། ད་དངོས་ཡོད་གནས་ཚུལ་ང་དེ་རིང་བོད་ལ་ཕྱིན་པའི་འདི་ནང་ནས་བརྒྱུད་རིམ་ནང་བལྟས་དུས་ཙམ་པ་དངོས་ཡོད་དྲང་གནས་ཀྱི་མི་མང་གི་བསམ་བློ་དང་ཁ་ནས་སྐད་ཆ་དངོས་གནས་དེ་ཐོན་ཡོང་གི་རེད། ང་ཚོ་འདི་བོད་འདི་ད་ལྟ་འཛམ་བུ་གླིང་ནང་ནས་བཙོན་ར་རྒྱ་ཆེ་ཤོས་དེ་ལུང་པ་ཁོ་རང་བཙོན་ཁང་དང་གཅིག་པ་རེད། ཐ་ན་ང་ཚོ་ཕྱི་ལོགས་ཐག་རིང་པོ་ཅིག་འགྲོ་ཡག་ལ་ཡ་ཆོག་མཆན་ཞུ་གི་རེད། དེ་ནས་ལས་ཁུངས་ལ་ཡ་སྙན་ཞུ་ཞུ་བ་ཕྱིན་ཐོ་རྒྱབ་ཞེ་པོ་བྱེད་དགོས་རེད། བྱེད་དགོས་འདུག་ངས་མཐོང་སོང་དེ། དེ་ལས་ད་དེ་སྔོན་པ་སེ་ནག་པོ་མ་ཆགས། ནག་པོ་མ་ཆགས་ཟེར་ན་ནག་པོ་ཆགས་མགྱོགས་དེ་འདི་རེད་ཤག་རྒྱ་གར་བལ་ཡུལ་དེ་གའི་ཚུར་སྔོན་མ་ཕེབས་བྱས་ཕར་ལོག་འགྲོ་མཁན་དེ་ཚོ་པ་སེ་དེ་ཚོ་མི་རྒྱ་གར་བསྡད་མཁན་དང་ཡང་ཆབ་སྲིད་ཐོག་ལ་ཏོག་ཙམ་རྙོག་དྲ་ཡོད་དེ་འདི་ལ་ཚང་མ་པ་སེ་ནག་པོ་བཟོས་བཞག་འདུག་བ། དེ་ཚོའི་གྲས་ཡིན་ན་གོ་སྐབས་འཁོར་མི་འདུག་ད་འགྲོ་ཡག་ལ་ཡ། འདི་མིན་པའི་ནག་པོ་མ་ཆགས་པའི་གཞུག་གུ་ཁོང་ཚོ་གོ་སྐབས་ཡོད་རེད། དེ་ལ་ཡིན་ནའི་ཁོང་ཚོ་འདི་ཐོ་དེ་འདི་བྱ་འགྲོ་དགོས་འདུག་ཡོངས་གྲགས་ནས་བཤད་ན་ཁོང་ཚོ་ལ་ཡ་དོན་དམ་པའི་བདེ་སྐྱིད་དེ་མི་འདུག་འོ་འདི་གསུང་གི་འདུག་ཚང་མས་འདི་ཡོངས་གྲགས་ད་བོད་པ་སོ་སོ་སྐད་ཆ་དྲིས་ན་ང་ཚོ་གཅིག་ཚང་གི་མི་འདུག་གཅིག་ཚང་གི་མི་འདུག་གཅིག་ག་རེ་ཟེར་ན་ང་ཚོའི་རང་དབང་དུ་མི་འདུག་ཟེར། ད་དེ་རང་དབང་གཏམ་བརྗོད་རང་དབང་དུ་ཕར་གཡུག་བཞག་ང་ཚོ་གི་གཅིག་ཆོས་དད་རང་དབང་དེ་མི་འདུག་ཟེར། ཡོངས་གྲགས་རེད་ཤག་འདི་ན་རྒྱུ་མ་ཡང་བོད་པ་ག་འདྲ་ཅིག་གིས་བོད་ལ་སྐྱིད་པོ་འདུག་ཟེར་ན་བརྒྱ་ཆ་100་ནས་བརྒྱ་ཆ་100་མེད་པའི་རེད། ཁོང་ཚོས་ག་འདྲ་ཟེར་རེད་ཟེར་ན་མེད་པའི་ག་འདྲ་ཟེར་རེད་ཟེར་ན་ཁོང་ཚོས་ད་བྱ་ཅིག་ནས་ཁ་ཡ་གང་འདི་བྱ་ཅིག་ཡིན་པ་ནས་བྱ་དེའི་ཁ་དེ་འཐོམ་པའི་མི་འདུག་གཏིང་དེ་འཐུང་གོ་མ་གཏིང་དེ་ཡ་གི་གེ་ཙི་ཞིག་རྙོག་ཡོད་མེད་དེ་མ་འཐོམ་བྱས་ཁ་དེ་ཞག་རྩི་ཡོད་པ་དེ་འཐོམ་པའི་མི་འདུག་གཏིང་ལ་ཡ་ཁོ་ན་ཚ་ག་རེ་ག་རེ་ཡོད་མེད་དེ་འཐུང་གོ་མ་རེད། འདི་དང་གཅིག་པ་རེད། ད་དེ་ངས་ཞུ་ཡ་དེ་ད་ལྟའི་བོད་ནང་ཡོད་པའི་བོད་མི་ཚང་མས་ད་དྲིས་པའི་ནང་ནས་ཕལ་ཆེར་བརྒྱ་ཆ་100་ནས་95་འོ་ད་དེ་འདྲས་གསུང་གི་འདུག་ད་བརྒྱ་ཆ་5་ཙམ་ཅིག་ནི་ཁོ་དོ་སྣང་ཞེ་དྲག་མེད་ཙང་འདི་འགྲོ་བསྡད་ཀྱི་འདུག་གང་ལྟར་མ་ལྟར་བདེ་སྐྱིད་མེད་པ་དེ་བརྒྱ་ཆ་100་རེད། བདེ་སྐྱིད་ཀྱི་རྩ་བ་དེ་རང་དབང་རེད། རང་དབང་མེད་དུས་བདེ་སྐྱིད་ག་ནས་ཡོང་། དཔེར་ན་སོ་སོའི་རྩ་བའི་བླ་མའི་སྐུ་པར་ཅིག་བསྒྲིགས་ཏེ་མཆོད་གཤོམ་ནང་བསྒྲིགས་འདི་འདྲ་བྱེད་ཡག་ཅིག་ཡོད་མ་རེད། བདེ་སྐྱིད་ག་འདྲས་སུ་ཡོང་གི་རེད། ད་འདི་གསུངས་དུས་ད་ལྟ་རྒན་ལགས་གསུངས་ནང་བཞིན་རེད། ཅིག་མི་མང་པོ་ཅིག་གིས་ད་སྣང་བ་འཁྲུལ་བའི་བཟོ་འདྲ་བྱས་བྱས་ཅིག་ཁ་ལོ་སྐྱིད་པོ་འདུག་འདུག་ལན་སྐྱོན་མཁན་བྱུང་ཡོད་རེད། ད་ག་ནང་བཞིན་འུ་ཐུག་འུ་ཐུག་ད་ཐབས་ཟད་བྱས་ཡང་ཅིག་སྐྱིད་པོ་འདུག་ད་ཅིག་བོད་ནང་ལོགས་ལ་ཕར་ཚུར་ཁ་ལོ་ཡིད་ཆེས་བྱས་ཏེ་ཁག་པོ་འདུག་ད་འདི་ལན་དུས་ཡིད་ཆེས་མེད་དུས་ཙམ་པ་སྐད་ཆ་མང་པོ་ཅིག་གསལ་པོ་བཤད་ཐུབ་མ་རེད་བ། ད་ཡིན་པ་ནས་རྒན་ལགས་འདུག་ཕར་ཚུར་ཕེབས་པའི་སྐབས་སུ་རེད་བ། རྒན་ལགས་ད་གིན་ཁྱུག་ཙམ་གསུངས་སོང་། ཅིག་བོད་པའི་ནང་ལོགས་བོད་མི་ཚོ་ཡིན་པ་ཡིན་ནའི་ལས་ཡར་མར་ཕེབས་དུས་ཙམ་པ་ཡ་ཨ་ནི་ཅིག་དོ་དམ་པོ་ཡོད་པའི་གནས་སྟངས་ཅིག་གསུངས་སོང་། ད་ནང་བཞིན་ད་རྒན་ལགས་དངོས་སུ་ཕ་གིར་བཅར་དུས་ཙམ་པ་ཡ་དོ་དམ་ལོས་ཡིན་ན། དོ་དམ་ཐག་ཆོད་རེད་ཤག་སང་རག་ཞུ་བྱས་ཨོ་བྱུང་། ང་གེ་ཁྱི་ཡེ་ཁྱི་མེད་ལ་སང་རག་ཁེབས་བྱས་ཡག་པོ་བྱུང་། སྔོག་བཤེར་རྒྱབ་སྟོད་པའི་ཡན་ཆད་ནས་སྔོག་བྱས་གནམ་ཐང་ལ་ཆུ་ཚོད་3-4་བཀག་དུས་ཙམ་པ་རྒྱལ་ཁབ་ཀྱི་ཞབས་འདྲེན་རེད་བ། རྒྱལ་ཁབ་ཀྱི་ཆབ་སྲིད་བརྟན་པོ་མེད་པའི་རྟགས་རེད་བ། རྒྱལ་ཁབ་ཀྱི་ལུང་པ་གཞན་དག་ག་པར་ཕྱིན་ནའི་འདི་བྱེད་མཁན་ཡོད་མ་རེད་བ། དོ་དམ་ཐག་ཆོད་རེད། ང་ཚོའི་བོད་ནང་ལ་ཕར་ཚུར་ཕེབས་མཁན་དེ་ཚོ་ངས་ཞུས་སོང་བ། དེང་གི་ད་ག་འདྲ་ཁོ་རང་ཚོ་པ་སེ་ནག་པོ་མ་ཆགས་ནས་ཆོག་མཆན་ལེན་བྱས་མ་ཕྱིན་ན་ཐོ་གང་བཏང་གི་མི་འདུག་བ། ཐག་རིང་པོ། ཡང་མ་ན་རྒྱ་ནག་ཁོ་རང་ཚོའི་མི་སེར་ཡིན། རྒྱ་མི་རང་ཡིན་པས་ན་ག་པར་ལས་འགྲོ་ཆོག་གི་འདུག་ག་པར་ལས་འགྲོ་ཆོག་གི་འདུག་ལྷ་སའི་ནང་ལ་ཧམ་པ་ཆེ་སི་སི་བྱས་ཡོང་། ཚོང་ཁང་དེ་ཚོ་ཡ་རིང་ཡག་ཚད་ཟིན། ཁང་པ་ཕྱི་རིང་ཕྱི་ཚད་བརྒྱབ། ས་ཆ་ཡ་རིང་ཡག་ཚད་བསྡད། འོ་ལུང་པ་ག་པར་ལས་འགྲོ་ཆོག་མོ་ཊ་བཏང་། ག་པར་ལས་འགྲོ་ཆོག་ག་ཁུ་མེད་པ་དེ་འདི་འདུག་བ། ང་ཚོ་བོད་པ་ཡིན་ན་འོ་འདི་རེད། མི་རིགས་ཀྱི་ཡ་ མི་རིགས་འཐེན་འཁྱེར་བྱས་བྱས། ཁོང་ཚོས་ཟེར་ཡག་བྱས་ན་ང་ཚོ་65་གི་མིང་འཛུགས་ས་མི་རིགས་65་ལབ། 65་གི་མིང་འཛུགས་ག་འདྲ་མི་རིགས་སྐད་ཆ་བཤད་ག་བྱས་ཐོབ་ཐང་འདྲ་མཉམ་ཡིན་ཟེར་བྱས་ནས་ཐོབ་ཐང་འདྲ་མཉམ་རྩ་བ་ཉིད་ནས་མི་འདུག་ཕ་གིར་ཡ། བོད་ནང་གི་མི་དེ་ཚོ་སྙིང་རྗེ་ག་རེ་ཟེར་དགོས་རེད་ད། ཐབས་ཟད་འུ་ཐུག་འདི་བྱས་ན་ཁོ་ཚོས་འདི་བྱས་བསྡད་འདུག་འཚོ་བ་སྐྱེལ་བའི་བཟོ་འདྲ་བྱས་ཤག་མང་ཆེ་ན། ད་ང་ཚོ་ག་རེ་བྱ་དགོས་རེད། འདི་མ་བྱས་ན་དེ་འདྲས་མ་བསྡད་ན་ག་འདྲས་བྱ་དགོས་རེད་ཨ་ནི། ས་ང་རའི་སྤུན་ཀྱག་གིས་འདི་བཤད་མཁན་འདུག་ད་དོ་སྣང་ཡོད་པ་དེ་ཚོས་དངོས་གནས་དྲང་གནས་ཀྱི་ཨ་ནི། ལོ་10་15་ཕྱིན་ཚར་སོང་ན་ང་ཚོ་ཧ་ལམ་དཀའ་ངལ་ཆེན་པོ་འཕྲད་ས་རེད་ཤག་མི་རིགས་ཀྱི་རིག་གཞུང་རིག་གནས་སྒང་ནས་དམིགས་བསལ་གྱི་བོད་ཡིག་སྒང་ནས་དཀའ་ངལ་ཞེ་པོ་འཕྲད་འགྲོ་ས་རེད་བསམ་སྟེ། ད་འདི་གསུངས་དུས་ད་ལྟ་ཅིག་རྒན་ལགས་ཀྱི་མི་ཚེ་ལོ་རྒྱུས་ཟེར་བ་ཡིན་ན་ལོ་40་མ་ཟིན་ཙམ་ཅིག་འདུག་བཙན་བྱོལ་སྤྱི་ཚོགས་ནང་ལ་བཞུགས་འདུག་ཨ་རི་རེད། ད་ག་ནང་བཞིན་རྒྱ་གར་རེད། ད་འདི་གསུངས་དུས་ཡིན་པ་ཡིན་ནའི་རྒན་ལགས་ཀྱི་གསུང་སྐད་དེ་ད་ལྟ་བོད་སྐད་གཙང་མ་ཞེ་པོ་ཞིག་བསྡད་འདུག་ཨ། འདི་ག་འདྲས་རྒན་ལགས་ཀྱིས་ད་ག་ལ་བདག་གཅེས་བཏང་མ་སོང་ན་འདི་གནང་ཡིན་ན། འདི་འདི་རེད་ད། དུས་རྒྱུན་དུ་ནས་ང་རང་ད་སོ་སོ་བོད་པ་གཙང་མ་ཅིག་ཡིན་དུས་ཙམ་པ། ག་དུས་ཡིན་ནའི་བོད་པའི་སྤྱི་ཚོགས་ནང་ལ་བོད་སྐད་གཙང་མ་ཅིག་རྒྱབ་བྱས་བསྡད་ན་ཡག་པོ་རེད་བསམ་གྱི་འདུག་ག་རེ་ཡིན་ན། གཅིག་མི་ཨ་མཆོག་ཉན་མཁན་གྱི་མི་འདིས་བོད་སྐད་གཙང་མ་ཞིག་རྒྱག་གི་འདུག་འདིས་མི་བདག་པོ་ཡག་པོ་རྒྱབ་ཤག་ཨ་བསམ། དགའ་ཚོར་སྐྱེ་གི་རེད་ཨ་བསམ་གྱི་འདུག་ད་བསམ་བློ་གཏང་རྒྱུ་མེད་པ་དེ་ཚོ་ཨང་ད་སྣང་བ་སྟེང་མ་ར། བསམ་བློ་གཏང་མཁན་ཡིན་པ་དེ་དངོས་གནས་དྲང་གནས་ཤ་ཚ་ཡོད་པ་དེ་ཡིན་ན། ཨོ་འདིས་བོད་སྐད་གཙང་མ་ཞིག་རྒྱག་གི། དངོས་གནས་བདག་པོ་ཡག་པོ་བལྟས་ཤག་ཨ་བསམ་གྱི་རེད་བ། ང་ག་དུས་ནས་དུས་དང་རྣམ་པ་ཀུན་ཏུ་ངས་ནང་ལ་ཡག་ཅིག་དང་། སྤུ་གུ་རེད། ནང་མི་ཚང་མ་ལོག་ལ་ཡག་པས་ཏེ་བོད་སྐད་ལ་དང་དོད་ཞེ་པོ་བྱས་བྱས་རྒྱབ་བསྡད་ཀྱི་ཡོད། ལྷག་པར་དུ་ངའི་སྤུ་གུ་ཚོ་ཕར་ཕྱི་རྒྱལ་སླེབས་དུས་ཙམ་པ་ཆུང་ཆུང་རེད། གྲོང་པ་གཡས་གཡོན་སློབ་གྲྭ་དེ་ཚང་མ་བོད་པ་རྡོག་པོ་གཅིག་མེད། ང་བསྡད་ས་པ། རྒྱུན་ནས་ངས་ནང་སྤུ་ལ་ཡ་བོད་སྐད་བསླབ་བྱས་བོད་སྐད་རྒྱབ་རྒྱབ་ཀྱི་རེད་ཁོ་རང་ཚོས། འོ་དེ་ཨིན་ཇི་ཚིག་གཅིག་སྤྲད་བཅུག་མེད། དེ་འདྲས་འདི་ཡིན། ནང་ལ་དེ་མ་ཡང་ཕྱི་ལོགས་ལ་ཞབས་འདྲེན་མ་ཞུ་བྱས་ཕྱི་ལོགས་སྐད་ག་རེ་རྒྱག་གི་ན་ཁྱེད་རང་ཚོ་ཕྱི་རྒྱལ་སྐད་ག་རེ་རྒྱག་གི་ན། ཨ་རིའི་སྐད་རྒྱག་གི་ན་རེད། ཨིན་ཇི་སྐད་རྒྱག་གི་ན་རེད། ཨ་རིའི་ཨིན་ཇི་སྐད་རྒྱག་གི་ན་རེད། འོ་ད་ག་རེ་རྒྱག་གི་ན་ཕུན་སུམ་ཚོགས་པ་ར་ཞིག་ཕར་རྒྱག་དགོས་རེད། ནང་ལ་ཡང་རྒྱག་དུས་ཙམ་པ་བོད་སྐད་རང་རྒྱབ་ཤོག་ཨ་ཟེར། སྔོན་མ་ཆུང་ཆུང་སྐབས་ལ་ཡ་སྤུ་གུ་དེ་ཚོས་མཚམས་མཚམས་སྐད་ཆ་ཚིག་གཅིག་ཙམ་གཉིས་ཙམ་ཐོན་ཡོང་གི་འདུག་ཐོན་ཡོང་ཙམ་པ་ངས་རྒྱུན་ནས་ཧ་གོ་གི་མེད། ཧ་མ་གོ་ཡ་དེ་གལ་མ་རེད། ཧ་གོ་གི་མེད། འདི་ག་རེ་ཟེར་རེད། ཁྱེད་ཚོ་ཨ་ལེ་སྔོན་ལ་ཡ་དྲན་པ་མ་གསོས་བར་དུ་ང་སྐད་ཆ་བཤད་མ་ཡོང་ཨ་ཟེར་ལ། དྲན་པ་གསོས་མ་གསོས་གོ་ལ་ཁོ་རང་ཚོ་གཅིག་གཅིག་ཕར་ཚུར་སྐད་ཆ་དྲི་རེས་བྱས་བྱས་ཨ་ནི་དྲན་པ་གསོས་ན་པཱ་ལགས་འདི་འདི་རེད་འདུག་ཟེར་རེད། ཚུར་བོད་སྐད་དེ་རྒྱབ་ཡོང་གི་རེད། རྒྱབ་ཡོང་འདི་འདྲའི་ཐུགས་རྗེ་བཀའ་དྲིན་བརྟེན་ནས་དེ་འདྲ་སྤུ་གུ་ཚོ་ཡོད། ད་ལོ་འདི་གའི་ཚོ་སླེབས་རེད་དེ། ནང་ལ་ཡང་བོད་སྐད་གཙང་མ་རྒྱག་གི་རེད། སྤུ་གུ་གསུམ་ཡོད་རེད། བུ་གསུམ། ཚང་མ་ལོ་བོད་སྐད་དཔེ་གཙང་མ་རྒྱག་གི་རེད། ལགས་སོ་ལགས་སོ། ད་འདི་གསུངས་དུས་ད་ལྟ་རྒན་ལགས་ཀྱིས་ང་ཚོའི་བཙན་བྱོལ་སྤྱི་ཚོགས་ལ་གཟིགས་དུས་ཙམ་པ་ད་དཔེ་ཆ་བཞག་ན་ད་ལྟའི་ཆ་ལ་ཨ་རི་ལ་བཞུགས་ཀྱི་ཡོད་རེད། ད་འདི་ཞུ་བའི་སྐབས་སུ་ཡང་ང་ཚོ་ད་ལྟ་དཀའ་ངལ་མང་པོ་ཅིག་ག་ལབ་དགོས་རེད། མི་རབས་གཞོན་པ་ཆུང་བ་ཚོ་གིས་བོད་སྐད་ཏག་ཏག་རྒྱབ་མ་ཐུབ་ཡ་ད་དེ་འདྲའི་དཀའ་ངལ་མང་པོ་ཅིག་གཟིགས་ཡོད་རེད། ད་ག་ནང་བཞིན་བོད་ནང་ལ་ད་གིན་ཉིད་ལ་གསུངས་པ་ནང་བཞིན་རེད་ཅིག་མི་རབས་རྒན་པ་ཚོ་བར་ལ་ཅིག་རྒྱ་སྐད་མང་པོ་བེད་སྤྱོད་བྱས་རེད། ད་ག་ནང་བཞིན་མི་རབས་ཆུང་གི་ནང་ལོགས་ད་ཨ་ཅང་ཅང་གི་ཅིག་རྒྱ་སྐད་ཐོག་རང་ནས་ཨ་ནི་ཅིག་ཉིན་རེ་ཉིན་རེ་འཚོ་བ་སྐྱེལ་ཏེ་དེ་འདྲའི་ཅིག་སོང་། འདི་ལབ་དུས་རྒན་ལགས་ཀྱི་བསམ་ཚུལ་ལ་ཡ་ང་ཚོ་བོད་སྐད་དེ་ག་ག་རྩ་ཆེན་པོ་ཡིན་ན། བོད་སྐད་དེ་དངོས་གནས་དགོངས་པ་བཞེས་པ་ན་དངོས་གནས་རྩ་ཆེན་པོ་རེད། ང་ཚོས་དཔེར་ན་ཆ་བཞག་ན་ཨ་ལས་ཆོས་ཕྱོགས་ཐོག་ནས་བཤད་ན། བོད་སྐད་དེ་ཡག་པོ་མ་ཤེས་ན་ང་ཚོས་ནང་ཆོས་སྦྱང་དགོས་བསམ་ནས་ད་ག་རང་ནས་འཐུས་ཤོར་ཞེ་དྲག་ཕྱིན་ཚར་རེད་བ། བླ་མས་ཡིན་ནའི་མ་བཀའ་ཆོས་ཤིག་གནང་བ་ཡིན་ནའི། གོ་ཁག་པོ་འདི་ཆགས་རེད། བོད་སྐད་མ་ཤེས་པའི་རྐྱེན་རེད་བ། བོད་ཡིག་མ་བལྟས་པའི་དོ་སྣང་མ་སྤྲད་པའི་རྐྱེན་རེད་བ། དེ་ཚོ་དང་པ་ངས་བོད་སྐད་དེ་ག་དུས་ཡིན་ནའི་བོད་སྐད་དེ་རྩ་ཆེན་པོ་དང་དེ་བོད་སྐད་དེ་ང་ཚོའི་བོད་མི་རིགས་ཀྱི་བླ་སྲོག་ལྟ་བུ་རེད་བསམ་གྱི་འདུག་སྲོག་རྩ་ལྟ་བུ། དེ་སྐད་ཡིག་དང་དེ་ཚོ་ག་ལེ་ག་ལེ་བྱས་ཕར་ཡལ་བ་ཡིན་ན་ང་ཚོའི་ད་མི་རིགས་ཀྱི་བླ་སྲོག་དེ་ག་ལེ་ག་ལེ་བརླག་ཕྱིན་པའི་བཟོ་འདྲ་ཅིག་འདི་ཚོར་བ་ར་ཅིག་སླེབས་ཀྱི་འདུག་ ལྷག་པར་དུ་ང་བོད་ནང་ལ་ཡང་སྤུ་གུ་ཚོས་རྒྱ་སྐད་རྒྱབ་དུས་ཙམ་པ་ཧ་སེམས་ཞེ་པོ་སྐྱོ་གི་འདུག་དཀོན་མཆོག་ག་རེ་བྱེད་དགོས་ན་བསམ་ས། དེ་འདྲ་ག་འདྲ་ཡིན་ན་བསམ་ས། དམིགས་བསལ་གྱི་དོན་དུ་ང་ཚོའི་མི་རྒན་པ་ཁ་ཤས་བསམ་བློ་བཏང་མ་མྱོང་མཁན་དེ་བོད་ནང་གཅིག་པོ་མ་ཤག་ཨ་རི་ནང་ལ་འདུག་ང་ཚོའི་ཨ་རི་ནང་ནས་ཕར་འགྲོ་མཁན་དེ་ཚོ་ཆང་ས་ཕ་གིར་ཕར་བརྒྱབ་ཡིན་ན་སྤུ་གུ་སྐྱེས་པ་ན་སྤུ་གུ་བོད་སྐད་མ་ལབ་བྱས་སོ་སོས་ཨིན་ཇི་ར་རྒྱབ་དུས་ཙང་ག་རེ་གཏམ་འདོད་ར་བྱེད་ན་ག་རེ་བྱེད་ཡ་ན་གང་ཞིག་མི་ཤེས། གཞན་བོད་སྐད་འདི་ག་འདྲ་སྙིང་རྗེ་མོ་ཡོད་རེད། ཞེ་སོ་སྦྱངས་པ་ནས་དཔེ་སྙིང་རྗེ་མོ་རེད། ཞེ་སོ་མ་རྒྱབ་བྱས་སོ་སོའི་ལུང་པའི་སྐད། ཁམས་ཡིན་ན་ཁམས་ཀྱི་སྐད། གཙང་ཡིན་ན་གཙང་གི་སྐད། འཕན་པོ་ཡིན་ན་འཕན་པོའི་སྐད། ཨ་མདོ་ཡིན་ན་ཨ་མདོའི་སྐད། དེ་འདྲའི་སྙན་པོ་ཡོད་རེད། ང་རང་ཚོའི་བོད་རིག་གཞུང་དངོས་གནས་དྲང་གནས་ཀྱི་སྐད་ཡིག་ཐོག་ལ་ཡང་འཛམ་བུ་གླིང་ལ་འགྲན་ཟླ་བྲལ་བ་ཡོད་རེད། དེ་མ་རྒྱབ་བྱས་ག་རེ་བྱས་ནས་གཏམ་འདོད་ར་བྱེད་བྱས་སྤུ་གུ་ཡ་ག་རེ་བྱས་ནས་ཨིན་ཇི་རྒྱག་གི་ཡིན་ན། དེ་ཨིན་ཇི་དེ་ཁོ་རང་བཞིན་གྱིས་ཁོ་ཕྱི་ལོགས་ཕྱིན་མི་དག་ཤེས་འགྲོ་རེད། དེ་ལས་བོད་སྐད་རྒྱབ་དང་རྒྱུ་མ་ཕ་མ་སྤུན་ཀྱག་བར་དུ་ལ་ཕར་ཚུར་ཐུག་དུས་ཙམ་པ་སྐད་སྒྱུར་བྱེད་མ་དགོས་ཡོང་གི་རེད་ཨ་བསམ་ས། ཨ་འདི་མ་བྱས་བྱས་མི་རྒྱབ་ལྗོངས་ཞུ་འདི་ལ་ཚོར་གི་འདུག་ང་ཚོའི་དེ་བ་ཨ་རི་ནང་ཡོད་དེ་ཡུ་རོབ་ཁག་ཡོད་དེ་ཉེ་དེ་ཚོ་བོད་པ་མང་པོ་ནང་ཉེ་དུ་འདི་སྦས་དགོས་ཡ་གལ་ཡོད་མ་རེད། འདི་དངོས་ཡོད་དྲང་གནས་རེད། རྒྱ་གར་ནང་ལ་ཨེ་འདྲ་འདུག་གཞིས་ཆགས་ད་ག་སྐྱེ་སྟོན་དེ་སྟོན་འགྲིག་གི་རེད། དེ་ལས་རྒྱ་གར་རྒྱབ་ས་རྒྱ་གར་ཐུག་ས་རྒྱ་གར་སྐད་ཕུན་སུམ་ཚོགས་པ་ར་ཞིག་ཕར་རྒྱབ། སོ་སོའི་ནང་དང་བོད་པའི་སྤྱི་ཚོགས་ནང་ལ་ཡང་ཨ་ནི་རྒྱ་གར་བོད་སྐད་དེ་ཕར་ཧྲ་ཏག་ཏག་རྒྱབ་ཡིན་ན། ག་ལེ་ག་ལེ་གོམས་གཤིས་ཆགས་ཆགས་རྒྱུ་མ་གཞུང་གི་ལས་བྱེད་པ་ར་ཆགས་པ་ཡིན་ནའི། ལས་ཁུངས་ནང་ལ་ཡང་ཕར་བོད་སྐད་གཙང་མ་བྱས་སྐྱོན་ཐུབ་ན་ཡག་པོ་འདུག་མང་པོ་དེ་འདྲ་ལས་ཁུངས་ནང་འདུག་པ་ལས། བོད་སྐད་ཆགས་བྱས་ཡང་ཨིན་ཇི་འབྲི་མཁན་རང་འདི་དང་ནི་ཞིག་རྒྱ་གར་སྐད་འབྲི་མཁན་རང་འདི་འདུག་འདུག་པ་དེ་ཤ་དམིགས་བསལ་གྱི་ཡུ་ཊུབ་བཟོ་མཁན་མང་པོ་འདུག་སྐྱོ་པོ་ཞིག་གནས་སྟངས་དེ་ཚོ་བཟོ་དུས་ཙམ་པ། དེ་ནི་ཡུ་ཊུབ་བཟོས་ཡག་པོ་རེད། ཡག་པོ་རེད། དེ་ལས་སྐད་ཆ་ཁོ་རང་ཚིག་ཁོ་རང་འདང་གི་མི་འདུག་བོད་སྐད་ཚིག་རྒྱུན་འདང་གི་མི་འདུག་ཁ་ཤས་འདི་ངོ་ཚ་བོ་རེད། ལོ་ཆེན་པོ་ཀོ་ལེཇ་སློབ་གྲྭ་ཆེན་མོ་འགྲིམས་ཚར་ན་གི་མི་ཡིན་བསྟན་རྒྱུ་འདི་ཡུ་ཊུབ་བཟོ་མཁན་མང་པོ་འདུག་ད་ནི་ཞིག་སྤུ་གུ་པ་ཕ་ཨ་མ་དེ་ཚོ་སྐད་སྐྱོ་པོ་ཞིག་རྒྱབ་བསྡད་མཁན་འདི་འདུག་དེ་ཚོ་བོད་ཡིག་མ་འདང་པའི་རྐྱེན་གྱིས་འདི་ཆགས་པ་རེད་བསམ་གྱི་འདུག་དམིགས་བསལ་བོད་ནང་ལ་ད་ག་རེད། ད་བོད་ནང་ལ་ཁག་ཡོད་མ་རེད་ཟེར་ན་ང་ཚོའི་བོད་པའི་ཀླད་པ་སྐྱོ་པོ་འདུག་ཀླད་པ་སྐྱོ་པོ་སྐྱོ་པོ་རེད་ཤག་ག་འདི་རེད་ཟེར་ན་སོ་སོའི་སྐད་ཡིག་འདི་ཕར་བཞག་སྟེ་ཡང་སྤུ་གུ་ཡ་ཡིན་གཅིག་མིན་གཅིག་རྒྱ་སྐད་ར་ཅིག་གུ་གུ་ཐེངས་མ་གཅིག་མ་གོ་གཉིས་མ་གོ་ནས་གལ་ཕ་མས་བསླབ་བྱས་ཕར་གོ་བ་བཟོས། ངས་སྔོན་མ་སྤུ་གུ་ཚོ་བསླབ་ཀྱི་ཡོད། དེ་འདྲ་ཞིག་གྲོང་པ་ཡན་ཡོད་ན་སོ་སོ་བོད་པ་གཅིག་ཡོད་མ་རེད། འཁྱམ་རོགས་བྱེད་རོགས་བྱེད་མཁན་བོད་པ་རྡོག་པོ་གཅིག་ཡོད་མ་རེད། ལབ་ན་བོད་པ་རྡོག་པོ་གཅིག་ཡོད་མ་རེད། དེ་ལ་བོད་སྐད་ཧྲ་ཏག་ཏག་རྒྱག་དེ་སོ་སོའི་ཕ་མས་ཕར་མུ་མཐུད་ནས་ཅིག་འབད་བརྩོན་ར་བྱས་བྱས་ནང་ལ་ག་དུས་ཡིན་ནའི་རྒྱབ་བསྡད་པ་ན་མ་འགྲིག་ཡག་གལ་མི་འདུག་བསམ་གྱི་འདུག་ད་ནི་ཞིག་ཕ་མ་ཚང་མས་འདི་ཕ་མ་མི་རེ་ངོ་རེ་གིས་འདི་གནང་ན་ཡག་པོ་རེད་བསམ་གྱི་འདུག་འདི་ངའི་རེ་བ་ཆེ་ཤོས་ར་ཞིག་རེད་ད། ད་འདི་ནས་མཐའ་མ་འདི་ལ་རྒན་ལགས་ཀྱིས་ཅིག་ང་ཚོ་རྒྱ་གར་ལ་བཞུགས་མཁན་ཡིན་པ་ཡིན་ནའི་རེད། ད་ག་ནང་བཞིན་ཨ་རིར་བཞུགས་མཁན་ཡིན་པ་ཡིན་ནའི་རེད། ད་ག་ནང་བཞིན་ད་བོད་ནང་ལ་བོད་མི་ཚོ་ལ་ཁ་ཏ་བསླབ་བྱ་དུ་མ་སོང་ན་དེ་འདྲ་གང་ཡོད་ན། ད་ཁ་ཏ་བསླབ་བྱ་ད་འདི་རེད། གཙོ་ཆེ་ཤོས་ང་རང་ཚོའི་སྐྱབས་མགོན་རིན་པོ་ཆེ་དང་བོད་གཞུང་ནས་མར་དབུ་མའི་སྲིད་བྱུས་ཅིག་ཡོད་རེད་བ། དབུ་མའི་སྲིད་བྱུས་དེ་ང་ཚོ་འདིའི་སྒང་ཤར་བསྐྱོད་གནང་ཐུབ་རོགས་བྱས་ན་བོད་མི་མང་ཚང་མས་དགོངས་པ་བཞེས་བྱས་དཔལ་འབྱོར་སྒང་ལ་དོ་ཕོག་མ་བཏང་། ཆབ་སྲིད་དཔལ་འབྱོར་ཆབ་སྲིད་སྒང་ལ་དོ་ཕོག་བཏང་ན་དེ་ཚིག་གི་ཚོགས་འདུ་འཕར་མ་ཚོགས་ཡ། མར་མར་མར་འགག་བྱས་དེ་ལ་འགྲོ་སོང་བཏང་དགོས་རེད། འགྲོ་སོང་བཏང་དགོས་དང་དཔལ་འབྱོར་ལ་དཀའ་ངལ་འཕྲད་ཀྱི་རེད་བ། གཉིས་པ་དེ་ད་འདི་ཡིན། ང་ཚོས་ཕྱི་རྒྱལ་ཁག་ལ་བཞུགས་ཀྱི་ཡིན་ན་རེད། རྒྱ་གར་ནང་བཞུགས་ཀྱི་ཡིན་ན། བལ་ཡུལ། ད་དེ་འདྲ་ཡུ་རོབ། ཨོ་སི་ཀྲི་ཡ། ག་པར་བཞུགས་ཀྱི་ཡིན་ན་བོད་མི་ཚོར་ང་ཚོའི་གཞོན་སྐྱེས་དེ་འདྲ་ལོ་ཕ་མ་གསར་པ་ཆགས་ཡོད་མཁན་དེ་ཚོ་པགས་སྐྱིད་ཀྱི་བཟོ་འདྲ་བྱས་བྱས་ལུང་པ་ད་གའི་ སྐད་ཡིག་འདི་ཨུ་ཚུགས་བརྒྱབ་ནས་སོ་སོ་སྤུ་གུ་བསླབ་བསྡད་ཡ་ཡག་པོ་རེད་པས་ཟེར་ན་ཡག་པོ་རེད། ཡག་པོ་ཞེ་དྲག་རེད། མི་ཁོ་ཚོའི་ལུང་པའི་དཔལ་འབྱོར་གནས་སྟངས་དང་རིག་གནས་གནས་སྟངས་བཅས་ལམ་ཁ་གཅིག་སྒང་འགྲོ་གི་རེད། ཁོ་གོམ་པ་འདྲ་འདྲ་རྒྱག་དགོས་ཙང་ཡག་པོ་རེད། ཡིན་ནའི་སོ་སོ་བོད་པ་ཡིན་པ་དེ་མ་བརྗེད་བྱས་སོ་སོའི་སྤུ་གུ་ཡ་བོད་སྐད་བོད་ཡིག་དེ་གཙང་མ་ཅིག་བསླབ་རོགས་གནང་ཞུ་ཡ་དེ་རེད། འདི་གལ་ཆེན་པོ་ཞེ་པོ་ཅིག་མཐོང་འདུག་འདི། ང་ཚོ་རང་དབང་ཡོད་པའི་རྒྱལ་ཁབ་ནང་བསྡད་ཡོད་རེད། འདི་ཡིན་དུས་ཙམ་པ་ང་ཚོ་ག་རེ་ནས་བྱེད་ཡག་རེད། བཙན་དབང་བྱེད་མཁན་ཅི་ཡོད་མ་རེད། བཙན་གནོན་བྱས་བྱས་ཁྱེད་རའི་སྤུ་གུ་ཡ་འདི་བསླབ་དགོས་རེད་ཟེར་འདི་བྱེད་དགོས་རེད་ཟེར་འདི་ཟེར་མཁན་ཅི་ཡོད་མ་རེད། རང་དབང་རེད། འདི་ཡིན་དུས་ཙམ་པ་སོ་སོའི་བུ་རྒྱུད་ལ་ཡ། སོ་སོའི་བུ་རྒྱུད་ལ་ཡ་སོ་སོའི་སྐད་རིགས་དེ་བསླབ་རོགས་གནང་། ང་ཚོ་བོད་པ་ཡིན་ཟེར་ལབ་ཀྱི་རེད། ཕྱི་རྒྱལ་མི་ལ་ཡ་བོད་པ་ཡིན་ན་བོད་པའི་གནས་ཚུལ་བཤད་དང་བསམ་པ་ཁ་ནང་འཛུལ་རྒྱུ་དེ་ཉ། སྤུ་གུ་དང་ཨ་ཅང་ཅང་ཕ་མ་ཚོ་དེ་འདྲ་ལོ་ཆུང་ཚོ་རྫག་ཏོ་ཡོད་རེད། རྫག་ཏོ་ཡོད། ཏི་སུ་གི་སློབ་གྲྭ་ཐོན་རྒྱུ་མ་སུ་རི་སློབ་གྲྭ་ཐོན་རྒྱུ་ཕ་མ་གསར་པ་དེ་ཚོ་དེ་འདྲ་མང་པོ་ཡོད་རེད། དེ་ཚོ་ཡང་ཁ་ནང་འཛུལ་རྒྱུ་དེ་ཉ་མང་པོ་འདུག་བ། དོ་སྣང་མ་སྤྲད་པ་བྱས་སོ་སོའི་སྤུ་གུ་ལས་མ་ལོ་སོ་སོ་དོ་སྣང་མ་བྱས་པ་བྱས་དེ་འདྲ་མང་པོ་འདུག་བ། མི་རྒན་པ། ལོ་40 50་བྱས་འགྱོ། སྤུ་གུ་ཡིན་གཅིག་མིན་གཅིག་གི་བྱམས་བྱས་རྩུབ་བྱས་ག་རེ་བྱས་པ་ག་ལ་བལྟས་བྱས་སོ་སོའི་སྐད་རིགས་དེ་བསླབ་རོགས་གནང་། དེ་ཞུ་ཡ་རེད། ད་བོད་པས་བོད་སྐད་མ་ཤེས་ན་དངོས་གནས་ངོ་ཚ། བོད་པས་བོད་པའི་རྒྱལ་ཁབ་ཀྱི་ལོ་རྒྱུས་མ་ཤེས་ན་དངོས་གནས་ངོ་ཚ་བ་རེད། སོ་སོའི་ལུང་པ་མིང་མ་ཤེས་ན་ངོ་ཚ་བ་རེད། མི་ལ་བཤད་དུས་ཙམ་པ་ག་ནས་ཡིན་པ་ག་འདི་རེད་ག་རེ་ཤེས་ཀྱི་ཡོད་ན་མ་ཤེས་ངོ་ཚ་བ་རེད། བོད་པས་ཕྱི་རྒྱལ་སྐད་ཆ་ཨིན་ཇི་ཤེས་ཀྱི་ཡོད་པས་སང་ཨིན་ཇི་ཤེས་ཀྱི་མེད་ན་ངོ་ཚ་ཅི་ཡང་མ། སོ་སོའི་རིག་གཞུང་མ་རེད། སོ་སོའི་ཁེ་ཁེ་མ་རེད། སོ་སོ་ད་ལྟ་གནས་སྐབས་ཀྱི་འཇགས་ནས་ཤེས་འགྲོ་འདི། ཨིན་ཇི་ཤེས་ཀྱི་ཡོད་པས་སང་། ཤེས་ཀྱི་མེད་ལ་ངོ་ཚ་དགོས་ཡ་མ། སོ་སོའི་རིག་གནས་གང་མེད་པ། ཨོ། སོ་སོའི་ལུང་པའི་སྐད་ཡིག་མ་ཤེས་ན་མིའི་སྐད་ཆ་དང་ཨང་དེ་དངོས་གནས་ངོ་ཚ་བ་རེད། དེ་འདྲ་ངས་སྐྱག་རྫུན་ཅི་མེད་ད། ང་ཚོ་དེ་ག་ཨ་རི་དང་ཡུ་རོབ་ནང་རྫག་ཏོ་ཡོད་རེད། ལོ་ཆུང་ང་ཚོ། དེ་ཚོ་ངོ་ཚ་བ་ཆེ་བ་རེད། དེ་བྱེད་དུས་ཙམ་པ་རེ་བ་ཆེ་ཤོས་དེ་འོ་དེ་ཡིན། སོ་སོའི་རིག་གཞུང་སྒང་དོ་སྣང་བྱས། རིག་གཞུང་བསམ་པ་ཡིན་གཅིག་མིན་གཅིག་ཞྭ་རུ་སྐྱོ། སྒོར་གཞས་སྐྱོ་འདི་གཅིག་པོ་མ་རེད། སྒོར་གཞས་སྐྱོ་འདི་གཅིག་པོ་མ། གཙོ་བོ་ཆེ་ཤོས་དེ་རིག་གནས་སྒང་བསམ་བཏང་རྒྱུ་རེད། རིག་གནས་ད་རིག་གནས་མང་པོ་ཡོད་རེད། དེ་ལས་དེ་ན་ནས་སོ་སོའི་སྐད་ཡིག་འདི་སྒང་ལ་ལས་ཉར་དོ་སྣང་ཡག་པོ་ཞིག་སྤྲད་ཐུབ་ན། ག་རེ་ཡིན་ནའི་འདྲ་ཆགས་ཀྱི་རེད། བོད་པ་ཡིན་ཟེར་ནས་འདྲ་ཆགས་ཀྱི་རེད། དེའི་ཐོག་ལ་ཡང་སེམས་ཚོར་ཆེན་པོ་འདུག་བྱས་ཙང་ཚང་མས་དགོངས་པ་བཞེས་བྱས་འདི་གནང་རོགས་གནང་ཞུ་གི་ཡིན། ག་རེ་ཟེར་རེད། མ་འོངས་པ་དོ་སྣང་སྤྲད་རོགས་གནང་ཞུ་ཡ་ཅིག་ལགས་ལགས། ཨ་ནི་དེ་རིང་འདུག་རྒན་ལགས་ངོས་ནས་ཅིག་ཉེན་ཁ་དེ་ཡོད་དེ་ལས་ད་ག་ནང་བཞིན་ཕ་མ་སྤུན་མཆེད་མང་པོ་ཅིག་བོད་ནང་ཡོད་པ་ཡིན་པ་ཡིན་ནའི་ལས་འདུག་དྲི་བ་དྲིས་ལན་དེ་ཁས་ལེན་གནང་བ་ལས་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་གཟིགས་མོ་གཟིགས་མཁན་རྣམ་པ་ཚོ་ཡིན་པ་ཡིན་ན་ད་ལྟ་ང་ཚོ་འདི་ཨིན་སི་ཊ་གྷ་རམ་སྒང་ལ་བརྙན་ཐུང་ཐུང་བ་འདི་ཡིན། ཨ་ནི་ང་ཚོའི་བརྙན་ཐུང་དྲི་བ་དྲིས་ལན་ཆ་ཚང་གཅིག་ད་ལྟ་ང་ཚོ་ཡུ་ཊུབ་སྒང་ལ་ཡོད། ད་ག་ནང་བཞིན་ང་ཚོ་ཡུ་ཊུབ་གཟིགས་མཁན་རྣམ་པ་ཚོ་ང་ཚོའི་ཨ་ནི་ཅེ་ནལ་འདི་ཡིན་གཅིག་མིན་གཅིག་སབ་སི་ཀ་རའིབ་གནང་རོགས་གྱིས། ཨ་ནི་འདུག་སེ་རེད། རྒན་ལགས་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ལགས་ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ད་འདི་ཞུ་དགོས་ཡ་འདི་གཙོ་བོ་ར་འདི་ད་ང་རྒན་བོད་པ་ཡིན་པའི་ཆ་ནས་སོ་སོའི་མི་རིགས་དང་སོ་སོའི་རིག་གནས་དང་དེ་ཚོ་ལ་འགན་ཡོད་དུས་ཙམ་པ་མ་ཞུ་ཀ་མེད་ར་ཞིག་འདུག་ད་རང་དབང་ལུང་པའི་ནང་ལ་སླེབས་དུས་ཙམ་པ་ངས་མ་ཞུ་ན་ཐབས་ཤེས་མི་འདུག་ཕ་གིའི་ལ་ནི་ཞུ་ས་མི་འདུག་ད་དེ་མ་ཞུ་ན་ཨ་ནི་ང་ཡི་བློ་འགྱོད་ཆེན་པོ་ཡོང་ས་རེད་ཤག་རང་དབང་ལུང་པའི་ནང་རེད་བ་དེ། ད་རང་དབང་ལུང་པའི་ནང་རེད་བསམ་པ་དེ་འདྲ་ངས་དེ། གདོང་མ་བསྟན་བྱས་བཤད་ཡ་དེ་ངས་རྒྱུ་མཚན་གཙོ་བོ་ར་དེ་ང་རའི་ཆེད་དུ་མེད། ང་རའི་ནང་མི་སྤུན་ཀྱག་ཚོ་ཆེད་དུ་འདི་བྱེད་ཀྱི་ཡོད། ག་རེ་ཟེར་དགོས་རེད། སྲུང་སྐྱོབ་དེ་མ་སྲུང་ནས་བྱས་བྱས་གཞན་དག་ལ་ཡང་སོ་སོའི་ལུང་པའི་ནང་ལ་སོ་སོའི་ཕ་མ་སྤུན་ཀྱག་ཚང་མ་བསྡད་ཡོད་རེད། དེ་བསྡད་དུས་ཙམ་པ་དེ་ཚོ་ལ་ཡང་དཀའ་ངལ་ཞེ་པོ་སྤྲད་ཀྱི་འདུག་ལགས་ཐུགས་རྗེ་ཆེ། འོ་འདི་ར་ཅིག་ལགས་སོ་ཐུགས་རྗེ་ཆེ། ཐུགས་རྗེ་ཆེ།